རྣམ་པ་ལྷན་རྒྱས་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་སྦྲགས་ནས། ད་རེས་དེ་སང་ཚེས་12ཀྱི་ཞོ་ནི་འདྲ་འགྲོ་སོང་། ག་རེ་ཟེར་ན་ད་ང་ཚོ་ཁ་སང་2022སྤྱི་ཟླ་དང་པོ་གི་ད་རེས་ནི་ད་རེས་སོང་ལ་རེད་བ། ཨ་ནི་ཨ་རི་ལ་ཡ་ང་རང་ཚོ་བོད་མི་མང་སྤྱི་འཐུས་ད་ལུང་མི་ནས་ཞུ་ཚོ་བྱས་མྱོང་མཁན། ཨ་ནི་སྤྱི་འཐུས་བྱས་པ་དང་སྤྱི་འཐུས་ཚོགས་གཞོན་བྱས་མྱོང་མཁན། ཨ་ནི་ང་རང་ཚོ་སྒར་ཁྲི་འདུ་བའི་འཆི་མེད་རྣམ་རྒྱལ་ལགས། ཨ་ནི་སྐུ་ཚེ་མ་རྫོགས་པ། འོ་སྐུ་ཚེ་ཕེབས་པར་རྫོགས་པ་གི་གནས་ཚུལ་དེ་འདྲ་ཐོན་ཤག་ཨ་ནི་དེ་ཐོག་ལ་ཡ་ང་ཚོ་བཀའ་དྲུང་ཡིག་ཚང་དང་ཚོགས་དྲུང་ལས་ཁུངས་ནས་ཕྱག་བྲིས་ཡ་བཏང་ཤག་ཨ་ནི་དེ་འདྲ་སོང་ཙང་ཕྱག་བྲིས་དེ་ཚོ་ཆ་ཚང་གཅིག་ཀློག་པ་ཡིན། དགའ་བོ་བྱུང་ཟེར་ནས་ཞུ་ཡ་ཡིན། ཨ་ནི་ལྷག་པར་དུ་དེ་རིང་བཀའ་དྲུང་ཡིག་ཚང་གི་ཕྱག་བྲིས་དེ་སོ་སོ་ཡིན་ན་བཀའ་དྲུང་ཡིག་ཚང་ནས་དེ་འདྲ་གི་ཅིག་ནང་མི་སྤུན་མཆེད་ལ་ཡ་ཐུགས་གསོ་ཡི་གེ་བཏང་པ་དང་པོ་འདྲ་ཞིག་མཐོང་སོང་། བྱས་ཙང་དགའ་བོ་ཞེ་དྲག་བྱུང་ཟེར་ནས་ཞུ་ཡ་ཡིན། ཨ་ནི་ད་རེས་ལྷག་པར་དུ་ཨ་ནི་བཀའ་ཤག་སྐབས་16གི་ཨ་ནི་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་ལགས་ལ་ཡ་ཐུགས་རྗེ་ཆེ་ཟེར་ནས་ཞུ་གི་ཡོད། ཨ་ནི་ང་རང་ཚོ་དུས་རྒྱུན་དུ་ལ་ཡ་ཨ་ནི་མདོ་དབུས་ཁམས་གསུམ་དེ་རྡོག་རྩ་གཅིག་སྒྲིལ་དང་། ཨ་ནི་གཅིག་གཅིག་ལ་ཡ་གུས་ཞབས་དང་། ཨ་ནི་ཆོས་ལུགས་དབྱེར་མེད། ང་རང་ཚོ་གཅིག་སྒྲིལ་ཟེར་གྱི་ནང་ཆོས་བཤད་དེ་དགོས་རེད་བ། དེ་སང་ཨ་ནི་དེ་ཚོ་ཚང་མ་ལོ་དེ་ཨ་ནི་ཁ་ཤས་དོན་དང་ཏག་ཏག་མཚུངས་ཀྱི་འདུག་འདྲ་པོ་ཅིག་དྲན་སོང་། དེ་འདྲ་སོང་ཙང་ཨ་ནི་སྲིད་སྐྱོང་ལགས་ལ་ཡ་ཐུགས་རྗེ་ཆེ་ཟེར་ནས་ཞུ་གི་ཡོད། ཨ་ནི་ལྷག་པར་དུ་ཁ་སང་ཉེ་ཆར་སྲིད་སྐྱོང་ཨ་ནི་སུད་སི་ལ་ཡ་ཕེབས་དུས་མི་མང་ལ་ཡ་གཏམ་བཤད་ཅིག་བྱས་པ་གི་དེ་འདྲ་སྒྲ་སྒང་སོ་སོ་ནས་འབྱོར་རག་སོང་། ཨ་ནི་དེ་གི་ནང་ལོགས་ལ་ཡ་དེ་ནི་ད་ཅི་ང་རང་ཚོ་ཨ་རི་གི་གསང་བ་ལས་ཁུངས་དང་འབྲེལ་བ་ཡོད་མཁན་ཨ་ནི་མི་སྣ་ཨ་ནི་ལི་ཐང་ཨ་ཐར་དང་ཁོ་ཚོ་གི་དཀའ་ལས་རྒྱག་ཡོད་པ་དེ་ཚོ་ཡ་བཀའ་མོལ་དེ་འདྲ་ཡ་གནང་ཤག་ཨ་ནི་དེ་ཚོ་ཚང་མ་ལོ་དེ་ཐུགས་རྗེ་ཆེ་ཟེར་ནས་ཞུ་གི་ཡོད། ང་རང་ཚོ་དུས་རྒྱུན་དུ་ལ་ཡ་དེ་ནི་རྒྱལ་བ་རིན་པོ་ཆེ་གི་དབུ་བཞུགས་འོག་ལ་ཡ་ཚང་མ་ལོ་དེ་རྡོག་རྩ་གཅིག་སྒྲིལ་དང་། ཨ་ནི་ཆོལ་ཁ་དབྱེར་མེད་ཟེར་འདི་དེ་ཚོ་ཚང་མ་དེ་ཚོ་ཚང་མ་ལོ་ལ་ཡ་ཨ་ནི་དོན་དང་ཁ་དན་ཚིག་ལ་ཏག་ཏག་ཐོན་གི་འདུག་བསམ་བསམ་འདྲ་པོ་ཅིག་དྲན་གི་འདུག་དེ་འདྲ་སོང་ཙང་ད་རེས་དཔལ་ལྡན་སྲིད་སྐྱོང་དང་བཀའ་ཤག་ལྷན་རྒྱས་ལ་ཡ་ཐུགས་རྗེ་ཆེ་ཟེར་ནས་ཞུ་གི་ཡོད། ཨ་ནི་ལྷག་པར་དུ་བོད་མི་མང་སྤྱི་འཐུས་ལྷན་ཁང་ཚོགས་དྲུང་ཡིག་ཚང་ཡིན་ན་རེད། ད་དེ་ཚོ་ཚང་མ་ནང་ཆོས་རྒྱུན་ལྡན་འདྲ་པོ་ཅིག་རེད་བ། དེ་འདྲ་ཡིན་རིང་རྣམ་པ་ལྷན་རྒྱས་ལ་ཡ་ཐུགས་རྗེ་ཆེ་ཟེར་ནས་ཞུ་གི་ཡོད། ཨ་ནི་ད་རེས་ཁྲི་འདུ་དཔོན་དུ་སྤྱི་ནང་མི་སྤུན་མཆེད་དེ་ཚོ་ཡང་དགའ་པོ་ཞེ་དྲག་བྱུང་ཤག་བཀའ་དྲིན་ཆེ་ཟེར་ནས་ཞུ་གི་ཡོད། ཨ་ནི་མང་པོ་ཞུ་ཡ་སྐད་མི་འདུག་ཐུགས་རྗེ་ཆེ། ཐུགས་རྗེ་ཆེ།